རྒྱུག་པོ་ཞིག་ཡོང་རྒྱུར་ཡོང་འབབ་སྤྱི་ལ་ཐུགས་སྣང་གནང་དགོས་པ་མ་ཟད། བྱུང་སོང་གི་དངུལ་འབོར་ཐད་དེ་བས་ཀྱང་ཐུགས་སྣང་གནང་དགོས། དངུལ་བྱུང་སོང་གི་སྐོར་ར་ཡག་པོ་འཁོར་ན། འདིས་སོ་སོའི་ཚོང་ལས་དང་འབྲེལ་བའི་གནས་ཚུལ་ཤེས་པའི་ཐོག་ཐག་གཅོད་ཡག་པོ་གནང་ཐུབ། འགྲོ་སོང་གཏང་རྒྱུའི་མ་དངུལ། ཡང་ན་འགྲོ་དངུལ་ཏག་ཏག་མེད་ན་ཚོང་ལས་ཡར་རྒྱས་ཐད་དཀའ་ངལ་འཕྲད་སྲིད། ཚོང་རྒྱུག་ལོས་ཡོད་མེད་དེ། དེའི་མ་དངུལ་བྱུང་སོང་གི་འཁོར་རྒྱུག་ལ་རག་ལས་ཀྱི་ཡོད་པ་མ་ཟད། དེ་སྟངས་འཛིན་ཡག་ལོས་ལ་དེ་བས་ཀྱང་རག་ལུས། ཕྱོགས་གཞན་ཞིག་ནས་ཞུས་ན། མ་དངུལ་བྱུང་སོང་གི་འཁོར་རྒྱུག་ནི་ཚོང་ལས་ཀྱི་སྲོག་རྩ་རེད། ད་ང་ཚོས་མ་དངུལ་བྱུང་སོང་གི་འཁོར་རྒྱུག་གི་གོ་དོན་ངོ་མ་ག་རེ་ཡིན་པ་གཟིགས་འདུག་མ་དངུལ་བྱུང་སོང་གི་འཁོར་རྒྱུག་ནི། ཚོང་ལས་ཁྲོད་དུས་ཡུན་ངེས་ཅན་ནང་བྱུང་བའི་བྱུང་སོང་གི་དངུལ་འབོར་ལ་གོ་དགོས། མ་དངུལ་བྱུང་སོང་འཁོར་རྒྱུག་གིས་ཚོང་རྒྱུག་ལོས་ཡོད་མེད་ཤེས་ཐུབ་ཀྱི་ཡོད། མ་དངུལ་བྱུང་སོང་འཁོར་རྒྱུག་གང་ལེགས་ཡོང་ན། དཀའ་ངལ་མེད་པར་འགྲོ་སོང་གཏང་དགོས་ཡ་ཁག་དུས་ཐོག་ལ་སྤྲད་ཐུབ་ཀྱི་རེད། ཚོང་ལས་ཁྲོད་སོང་ལས་བྱུང་མང་བ་ཡོད་ན། དེས་མ་དངུལ་བྱུང་སོང་འཁོར་རྒྱུག་ཡག་པོ་ཡོད་པ་བསྟན་གྱི་ཡོད། མ་དངུལ་བྱུང་སོང་གི་འཁོར་རྒྱུག་ཡག་པོ་མེད་ན། འཇལ་སྤྲོད་རིགས་ཁ་བསྡུམ་དཀའ་བ་དང་། ཚོང་ལས་ལས་སླ་པོ་བྱས་ནས་རྒྱུག་ཐུབ་ཀྱི་མ་རེད། མ་དངུལ་བྱུང་སོང་འཁོར་རྒྱུག་ག་རེ་བྱས་ནས་གལ་ཆེན་པོ་རེད་ཞུས་ན། ཀམ་པ་ནི་གི་དཔལ་འབྱོར་སྟངས་འཛིན་ཡག་པོ་ཡོང་བར་མ་དངུལ་གྱི་ཆ་རྐྱེན་གལ་ཆེ་ཤོས་རེད། མ་དངུལ་བྱུང་སོང་སྟངས་འཛིན་དེས་ཡོང་འབབ་སྤྱིའི་ངོ་བོར་བསྒྱུར་རྒྱུའི་འབབ་དངུལ་གྱི་འཆར་གཞི་འཐེན་པར་ཕན་ཐོགས་ཀྱི་ཡོད་རེད་ལ། དེ་རྒྱུས་ལོན་པར་བདུན་ཕྲག་གཉིས་གསུམ་ཙམ་འགོར་གྱི་རེད། མ་དངུལ་བྱུང་སོང་སྟངས་འཛིན་གྱིས་ཚོང་པ་དང་ལས་མི། ཅ་དངོས་ཉོ་བ་བཅས་ལ་སྤྲོད་འབབ་ཀྱི་དངུལ་འབོར་ཡང་གསལ་སྟོན་བྱེད་ཀྱི་ཡོད། ཚོང་པ་ཞིག་ཡིན་པའི་ཆ་ནས་མ་དངུལ་བྱུང་སོང་སྟངས་འཛིན་ཐུབ་པ་བྱུང་ན། དུས་ཐོག་ལ་ཡོང་འབབ་ཀྱི་འཇལ་སྤྲོད་ཁ་བསྡུམ་ཐུབ་པ་དང་། དངུལ་གྱིས་མ་འདང་བའི་གནས་སྟངས་རྩ་བ་ནས་ཡོང་གི་མ་རེད། ཁྱེད་རང་གིས་དེ་རིང་ཚོང་ལས་གསར་པ་ཞིག་འགོ་བཙུགས་ཀྱི་ཡོད་པར་ཆ་བཞག་ན། དཔེར་ན་ཟུར་སྦྱོང་ཁང་ཞིག་འགོ་འཛུགས་གནང་གི་ཡོད་པར་ཆ་བཞག་ཐོག་མ་ཟུར་སྦྱོང་བྱ་སའི་ཁང་པ་ཞིག་གླ་དགོས་ཀྱི་ཡོད། དེ་རྗེས་སློབ་མ་ཚོར་རྐུབ་བཀྱག་དང་ནག་པང་ས་སྨྱུག་བཅས་ཉོ་དགོས། དེ་ནས་མི་ཚོས་ཟུར་སྦྱོང་ཁང་གི་ས་གནས་མཁྱེན་རྟོགས་ཡོང་བའི་ཆེད་དུ་སྒོ་བྱང་ཞིག་བཟོ་དགོས་ལ། ཟུར་སྦྱོང་ཁང་ཞིག་སྒོ་ཕྱེ་ཡོད་པའི་སྐོར་ལ་གནས་ཚུལ་ཁྱབ་བསྒྲགས་བྱེད་དགོས། ནག་པང་ཉོས་པ་ལྟ་བུའི་འགྲོ་སོང་ཁ་ཤས་ནི་འགྲོ་སོང་བཏང་ཐེངས་གཅིག་རེད། གཞན་ཁང་གླ་དང་ཁྱབ་བསྒྲགས། ས་སྨྱུག་བཅས་ཀྱི་འགྲོ་སོང་ནི། ཟླ་རེ་བཞིན་ཆ་ཅན་གྱི་འགྲོ་སོང་རེད། སློབ་ཕྲུག་ག་ཚོད་ཡོད་མིན་ལ་མ་ལྟོས་པར་འགྲོ་སོང་འདིའི་རིགས་ནར་གཏོང་བྱ་དགོས་ཀྱི་ཡོད། དེ་འདྲ་སོང་ཙང་། ཟུར་སྦྱོང་བྱ་སའི་སློབ་ཕྲུག་འདང་ངེས་ཡོད་པ་དང་། སློབ་ཡོན་དུས་ཐོག་ལ་རག་པའི་འཆར་གཞི་བཟོ་རྒྱུ་དེ་གལ་ཆེན་པོ་རེད། དེ་ལྟར་བྱས་ན་ཟླ་བ་རེའི་འགྲོ་སོང་དེ་དུས་ཐོག་ལ་བཏང་ཐུབ་ཀྱི་ཡོད་རེད། དེ་ནི་མ་དངུལ་བྱུང་སོང་སྟངས་འཛིན་བྱེད་སྟངས་རེད། མ་དངུལ་བྱུང་སོང་སྟངས་འཛིན་གྱི་གལ་གནད། ཉམས་ཞིབ་བྱས་པར་ཆ་བཞག་ན། གྱོང་གུན་ཕོག་པའི་བརྒྱ་ཆ་80་ལྷག་ནི་མ་དངུལ་བྱུང་སོང་སྟངས་འཛིན་ཚགས་ཚུད་མེད་པའི་རྐྱེན་གྱིས་རེད་འདུག་མ་དངུལ་བྱུང་སོང་སྟངས་འཛིན་ཡག་པོ་ཡོང་བར་གལ་ཏེ་དངུལ་གྱིས་མ་འདང་བའི་ཚོད་དཔག་བྱེད་ཀྱི་ཡོད་ན། འཆར་གཞི་གཞན་ཞིག་འཐེན་ནས་གནས་སྟངས་དེར་གདོང་ལེན་བྱེད་པར་གྲ་སྒྲིག་བྱ་དགོས། འདིར་ཁྱེད་རང་གིས་མ་དངུལ་བྱུང་སོང་ཡར་རྒྱས་གཏོང་ཆེད་བེད་སྤྱོད་ཆེ་བའི་ཐབས་ལམ་ཁ་ཤས་ཅིག་ངོ་སྤྲོད་ཞུ་གི་ཡོད། དང་པོ། མ་དངུལ་བྱུང་སོང་གི་གནས་སྟངས་ལ་བརྟག་དཔྱད་བྱེད་པ། ཚོང་ལས་ག་འདྲ་ཞིག་ཡིན་ནའི་ལམ་ལྷོང་ཡོང་བར་མ་དངུལ་བྱུང་སོང་གི་གནས་སྟངས་ལ་ཐུགས་སྣང་གནང་རྒྱུ་དེ་གལ་ཆེན་པོ་རེད། ཚོང་ལས་ནང་མ་རྩ་ག་ཚོད་བཙུགས་ཀྱི་ཡོད་པ་དེ་ངེས་པར་དུ་མཁྱེན་དགོས། དཔལ་འབྱོར་སྟངས་འཛིན་ཆེད་རྩིས་ཁྲ་ཉར་རྒྱུ་དེ་གནད་འགག་ཆེན་པོ་ཡིན། དེས་ཚོང་ལས་ཁྲོད་ཀྱི་བྱུང་སོང་ཚང་མར་རྒྱུས་ལོན་བྱེད་པར་ཕན་ཐོགས་ཡོད། ཚོང་ལས་ཆེད་འགྲོ་སོང་ག་ཚོད་བཏང་བ་དང་། ཡོང་འབབ་ག་ཚོད་ཡོང་བར་རྒྱུན་དུ་དོ་སྣང་གནང་དགོས། གཉིས་པ། བྱུང་སོང་སྔོན་རྩིས་བཟོས་པ། ཚོང་ལས་རྒྱ་ཆེ་རུ་འགྲོ་རིམ་བཞིན་རྩིས་ཁྲ་ལ་རྒྱུས་ལོན་བྱེད་རྒྱུ་ཁག་ཏུ་འགྲོ་དུས། ཚོང་རོགས་ཚོས་སྤྲད་དགོས་པའི་བུ་ལོན་སྣང་མེད་དུ་ལྷོད་གཡེང་ལ་འགྲོ་ཉེན་ཡོད། ཚོང་ལས་ཀྱི་མ་དངུལ་བྱུང་སོང་སྐོར་ལ་གོ་རྟོགས་ཡག་པོ་ཡོད་ན། དེས་ཚོང་ཚགས་ཚུད་པ་དང་རྒྱ་ཆེ་རུ་གཏོང་བར་ཕན་ཐོགས། དེས་སྔོན་ཚུད་ནས་དཀའ་ངལ་སེལ་བ་ལ་ཡང་ཕན་ཐོགས་ཡོད་རེད། དཔེར་ན་འགྲོ་སོང་ཆེན་པོའི་རིགས་སྔ་ས་ནས་ཧ་གོ་ན་སྟངས་འཛིན་བྱེད་ཐུབ་པ་ཡོང་གི་རེད། འདི་འདྲས་ཡོང་བར་བྱུང་སོང་གི་རྩིས་ཁྲ་བཟོ་དགོས་རེད། དཔེ་གཞིའི་རེའུ་མིག་ཐོག་ལ་དངུལ་རྩིས་གྲངས་བཞེངས་བྱེད་པར་ཕན་ཐོགས་པའི་ཐབས་ལམ་མང་པོ་ཡོད། དེ་ལྟར་བྱེད་པའི་ཐབས་ལམ་གཞན་ཞིག་ནི་རྩིས་པ་ཞིག་གླ་རྒྱུ་དེ་ཡིན། དེས་སོ་སོའི་དངུལ་རྩིས་དང་འབྲེལ་བའི་ཐག་གཅོད་ཀྱིས་ཚོང་དོན་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་དང་། དངུལ་རྩིས་ཀྱི་གནས་བབ་ཡག་ལོས་བཅས་ཤེས་པ་ལ་ཡང་ཕན་ཐོགས་ཀྱི་ཡོད། མ་དངུལ་བྱུང་སོང་གི་རྩིས་ཁྲར་གཞིགས་ན། མ་དངུལ་བྱུང་སོང་ཞིབ་འཇུག་གནང་དང་། འདིས་ཚོང་ལས་ཁྲོད་ཁེ་བཟང་ཡོད་པའི་ཐག་གཅོད་གནང་བར་ཕན་ཐོགས་ཀྱི་རེད། གསུམ་པ། དགོས་མེད་ཀྱི་འགྲོ་སོང་ཐོལ་པ་རིགས་མེད་པ་བཟོ་དགོས། མ་དངུལ་བྱུང་སོང་ལ་ཕྱོགས་གང་ནས་དོ་ཕོག་འགྲོ་གི་ཡོད་པ་བཟུང་སྟེ། ལམ་སང་དཀའ་རྙོག་དེ་སེལ་ཐབས་གནང་དགོས། ཚོང་ལས་ཁྲོད་ཚགས་ཚུད་མ་བྱུང་བའི་གནད་དོན་ཆུང་ཆུང་ཞིག་གིས་ཀྱང་གྱོང་ཆེན་པོ་རག་སྲིད། སོ་སོའི་ཚོང་གི་གནས་ཚུལ་ཆ་ཚང་གསལ་པོ་མཁྱེན་པའི་སྒོ་ནས། དགོས་མེད་འགྲོ་སོང་ཐོལ་པ་རིགས་ལ་སྟངས་འཛིན་བྱེད་དགོས། མ་དངུལ་བྱུང་སོང་ཡར་རྒྱས་གཏོང་ཡའི་ཆེད་དུ་དགོས་མེད་ཀྱི་འགྲོ་སོང་ཐོལ་པ་གཏོང་བའི་རིགས་མེད་པ་བཟོ་དགོས། རྒྱུ་དངོས་རྣམས་དངུལ་ལ་བསྒྱུར་དགོས། དཔེར་ན། རང་ལ་བེད་སྤྱོད་མེད་པ་ཡང་དུས་ཚོད་ཡོལ་ཚར་བའི་རྒྱུ་དངོས་རིགས་ཡོད་ན། དེ་དག་བཙོངས་ཏེ་ཚོང་ལས་ཡར་རྒྱས་དང་ཁེ་བཟང་ཆེ་རུ་གཏོང་རྒྱུའི་ཆེད་དུ་དགོས་ངེས་ཀྱི་འགྲོ་སོང་ཆེད་བེད་སྤྱོད་གཏང་དགོས། བེད་མེད་ཡོ་བྱད་རིགས་ཀྱང་བཙོངས་ཏེ་མ་དངུལ་རྣམས་ཚོང་ལས་ལ་རྒྱ་སྐྱེད་ཆེད་གཏོང་ཐབས་གནང་དགོས། མ་དངུལ་བྱུང་སོང་ནི་རིན་འབབ་དང་འགྲོ་སོང་གཅོག་ཐབས་བྱེད་པ་གཅིག་པུ་མ་རེད། ཚོང་ལས་མགྱོགས་པོ་ཡོང་བར་དགོས་མཁོར་འཚམ་པའི་མི་དང་ཡོ་བྱད་བེད་སྤྱོད་གནང་དགོས། དེས་ཚོང་ལས་ཡར་རྒྱས་གཏང་བར་ཕན་ཐོགས་ཡོང་གི་རེད། དེ་ལྟར་གནང་ན། མ་དངུལ་བྱུང་སོང་སྟངས་འཛིན་ལས་སླ་རུ་ཡོང་བ་དང་། ཚོང་དེ་ནས་ཁེ་བཟང་མང་བ་ཡོང་བར་ཕན་ཐོགས་ཡོང་གི་རེད། ཏག་ཏག་དགོས་མཁོར་འཚམ་པའི་མི་འགྲོ་དང་དངོས་རྫས་ལ་མ་རྩ་བཙུགས་ན། དེས་མ་དངུལ་བྱུང་སོང་ལ་དཀའ་ངལ་འཕྲད་སྐབས་ཟུར་དུ་གཏོང་ཆོག་ཆོག་གི་ཛ་དྲག་མ་དངུལ་ཉར་འཇོག་ཡོང་བར་ཕན་ཐོགས་ཡོང་གི་རེད། ལྔ་པ། ཡོང་འདེད་ཀྱི་མ་དངུལ་གང་མགྱོགས་རག་ཐབས་གནང་དགོས། ཡོང་འདེད་ཀྱི་དངུལ་འབོར་ནི་ཚོང་ཤག་ནས་ཡོང་རྒྱུ་བསྡད་པའི་དངུལ་ལ་གོ་དགོས། མ་དངུལ་ཇི་ཙམ་མགྱོགས་པ་རག་ན་དེ་ཙམ་གྱིས་མ་དངུལ་བྱུང་སོང་ཡག་ཏུ་ཡོང་བར་ཕན་ཐོགས་ཡོད་ལ། དེས་ཚོང་ལས་དོ་དམ་ཚགས་ཚུད་ཡོང་བ་དང་། དུས་ཐོག་ལ་ལས་མི་ཚོར་གླ་ཆ་སྤྲད་པ། ཚོང་ལས་དོན་གཉེར་དང་རྒྱ་སྐྱེད་ཡོང་རྒྱུ་སོགས་ལ་ཡང་ཕན་ཐོགས་ཡོད། འདི་ནི་མ་དངུལ་བྱུང་སོང་གང་ལེགས་ཡོང་བར་ཕན་ནུས་ཆེ་ཤོས་ཀྱི་ཐབས་ལམ་དེ་རེད། ཚོང་ཤག་ནས་དངུལ་དུས་ཐོག་ལ་རག་ཐབས་སུ་སྔ་འདོན་སྤྲོད་དགོས་པའམ། ཡང་ན་ཚོང་རྫས་དང་ཞབས་ཞུ་སྦྱོར་སྤྲོད་ཟིན་པ་དང་དུས་མཉམ་དུ་སྤྲོད་དགོས་པ་བཟོ་དགོས། དངུལ་བུ་ལོན་གཏོང་དགོས་མ་བྱུང་ན་དངུལ་དོ་དམ་ཡག་པོ་ཡོང་གི་རེད། ཡིན་ནའི་ཚོང་ཤག་ཁ་ཤས་ཀྱིས་བུན་གསབ་ཀྱི་ལམ་ནས་སྤྲོད་འབབ་སྤྲོད་རྒྱུར་འདོད་མོས་ཆེ་བ་གནང་ན་དེ་ལ་ཡང་ཐུགས་བསམ་བཞེས་དགོས། ཅ་དངོས་འབོར་ཆེན་མངགས་ཉོ་གནང་ན། དངུལ་འབབ་ཆ་ཤས་སྔ་འདོན་ཞིག་སྤྲོད་དགོས་པ་དང་། ལྷག་འཕྲོས་བརྒྱ་ཆར་བགོས་ཏེ་སྤྲོད་ཆོག་པ་དང་ཅ་དངོས་ཆ་ཚང་སྤྲོད་ཟིན་མཚམས་གཙང་ཟིན་པ་གནང་དགོས། ཚོང་ཤག་ཚོར་སྤྲོད་འབབ་སྤྲོད་ཐབས་བདེ་པོ་ཡོང་ཆེད། འཛིན་གྱི་ངོས་ལ་སྤྲོད་འབབ་སྤྲོད་ལམ་གྱི་འབྲེལ་ཐག་འཁོད་ན། ཚོང་ཤག་ཚོས་ལམ་སང་UPIདང་ཡང་ན་Credit Cardབརྒྱུད་ནས་སྤྲོད་འབབ་སྤྲོད་ཐུབ། དྲུག་པ། སྤྲོད་འབབ་དུས་འགྱངས་གནང་དགོས། གལ་ཏེ་ཁྱེད་རང་གིས་ཚོང་ཤག་ཚོར་དངུལ་བུན་འཇོག་གནང་གི་ཡོད་ན། མ་དངུལ་བྱུང་སོང་འཁོར་སྐྱོད་ཡག་པོ་ཡོང་ཡས་ཆེད་དུ། ཁྱེད་རང་གིས་ཀྱང་ཚོང་ཤག་གཞན་ནས་བུ་ལོན་ལེན་དགོས། སོ་སོས་དངུལ་བུ་ལོན་ལེན་སའི་ཚོང་ཤག་ཚོའི་འབྲེལ་ལམ་ལ་དོ་ཕོག་མ་ཡོང་བའི་ཆེད། དངུལ་བུ་ལོན་སྤྲོད་པར་དུས་ཡུན་ག་ཚོད་འགོར་མིན་སྔ་ས་ནས་མཁྱེན་པ་གནང་དགོས། གང་ལྟར་དུས་འགྱངས་ཤོར་བའི་ཆད་པ་མ་ཕོག་པ་གནང་རྒྱུ་དེ་ཐུགས་ལ་བཞག་དགོས། གལ་ཏེ་སྤྲོད་འབབ་དུས་བཅད་སྔོན་ལ་ཕུལ་ན་ཁེ་བཟང་མང་བ་རག་གི་ཡོད་པ་དང་དེས་ཚོང་ལས་ལ་ཁེ་བཟང་ཡོང་གི་ཡོད་ན་དེ་ངེས་པར་དུ་ཐུགས་ལ་བཞག་དགོས། བདུན་པ། ཚོང་ལས་ཁྲོད་འཕྲད་ཟིན་པའི་ཉེན་ཁ་རྣམས་ངོས་འཛིན་གནང་སྟེ་སྔོན་ཚུད་ནས་དེར་གདོང་ལེན་བྱེད་པའི་གྲ་སྒྲིག་ཡོད་དགོས། ཚོང་ལས་ཁྲོད་རྒྱུན་དུ་འཕྲད་སྲིད་པའི་ཉེན་ཁ་ཁ་ཤས་ནི། ཅ་དངོས་འབོར་ཆེན་མངགས་དུས་མ་དངུལ་འདང་ངེས་མེད་པ། མངགས་ཉོ་གནང་རིགས་ཕྱི་འཐེན་གནང་བ། དངུལ་སྤྲོད་འབབ་ཀྱི་གནད་དོན་སོགས་ཡིན། ཚོང་ལས་ཀྱི་དཀའ་ངལ་ཚང་མ་མ་དངུལ་བྱུང་སོང་གི་དངུལ་རྩིས་དང་འབྲེལ་བ་ཡོད། བྱུང་སོང་དངུལ་རྩིས་ཆེད་དཔེ་གཞིའི་རེའུ་མིག་སྤྱོད་པར་བསམ་བློ་འཁོར་སྲིད། ཁྱེད་རང་གིས་ཚོང་ལས་ཀྱི་ཐབས་ཇུས་འཆར་འགོད་བྱེད་པའི་སྐབས། བཟང་ངན་གྱི་གནས་སྟངས་ཁ་ཤས་ཚོད་དཔག་བྱས་ནས་རྟོག་ཞིབ་བྱ་དགོས། བརྒྱད་པ། ཚོང་ལས་ཆེད་དངུལ་ཁང་རྩིས་འགོ་ལོགས་སུ་ཕྱེ་དགོས། མི་མང་པོ་ཞིག་ལ་སྒེར་དང་ཚོང་ལས་དེ་བཞིན་Credit Cardབཅས་ཚང་མ་དངུལ་ཁང་གི་རྩིས་ཁྲ་གཅིག་གི་ནང་ཉར་བའི་ནོར་འཁྲུལ་ཡོང་གི་ཡོད། དེ་འདྲ་གནང་རྒྱུ་ཡོད་མ་རེད། ཚོང་ལས་ཆེད་དངུལ་ཁང་རྩིས་འགོ་ལོགས་སུ་ཕྱེ་དགོས། འདིའི་མཉམ་དུ་Credit Cardགི་མཐུན་རྐྱེན་ཡང་རང་འགྲིག་ཡོང་གི་རེད། འདིས་ཚོང་ལས་དང་འབྲེལ་བའི་ཉོ་སྒྲུབ་དང་འགྲོ་སོང་སྐོར་ལ་ཤེས་རྟོགས་ཡོང་བར་ཕན་ཐོགས་ཡོད། འདི་ནི་ལོ་རྗེས་མར་བྱུང་སོང་དངུལ་རྩིས་གྲ་སྒྲིག་གནང་ཕྱོགས་ལ་ཡང་ཕན་ཐོགས་ཆེན་པོ་ཡོད། དགུ་པ། དུས་རྒྱུན་དུ་ལག་དངུལ་ཉར་དགོས། ཚོང་ལས་ཀྱི་དགོས་མཁོར་གཞིགས་པའི་མ་དངུལ་འདང་ངེས་ཤེས་པ་ཞིག་ངེས་པར་དུ་དགོས། ངེས་མེད་དུ་འཕྲད་སྲིད་པའི་ཛ་དྲག་ཆེད་ཟླ་བ་3་རིང་གི་ཚོང་ལས་ཀྱི་འགྲོ་གྲོན་ཟུར་འཇོག་བྱ་དགོས། བཅུ་པ། མ་དངུལ་ཇེ་མང་དུ་གཏོང་ཐབས་གནང་དགོས། དངུལ་ཁང་རྩིས་ཁྲའི་ནང་གི་དངུལ་རྐྱང་ལྷག་འཕྲོ་དེ་སྐྱེད་ཀ་གསོག་གི་ཡོད། དངུལ་ལྷག་འཕྲོ་རྣམས་དུས་ཡུན་ཐུང་བའི་གསོག་འཇོག་Short Term Deposit་དང་། ཉེས་ཆད་དང་བྲལ་བའི་ངོས་སྦྱོར། Penalty Free Certificates། གསོག་འཇོག་གི་ངོས་སྦྱོར་Certificates of Deposit་ནང་བཅུག་དགོས། ཁེ་བཟང་ལས་མ་དངུལ་བྱུང་སོང་སྐོར་ལ་ཐུགས་སྣང་མང་ཙམ་གནང་དགོས། མ་དངུལ་བྱུང་སོང་འཆར་འགོད་ཡག་པོ་མེད་པའི་རྐྱེན་གྱིས་ཁེ་བཟང་ཡག་པོ་ཡོད་པའི་ཚོང་ལས་ཁག་ཀྱང་ལམ་འགྲོ་མ་རྒྱུག་པ་ཡོང་གི་རེད། ཚོང་ལས་གཏན་འཇགས་ཡོང་བར་མ་དངུལ་བྱུང་སོང་ཡག་པོ་དགོས། དེ་འདྲ་ཡིན་ན་རིམ་པས་ཚོང་ལས་ཀྱི་ཁེ་བཟང་ཡོང་གི་རེད། ཚོང་རྒྱག་མཁན་སུ་འདྲ་ཞིག་ཡིན་ནའི་ཐོག་མར་སྤྲོད་འབབ་གང་མགྱོགས་སྤྲོད་ཐུབ་མཁན་དང་། ཡིད་ཆེས་བྱེད་ཐུབ་སའི་ཚོང་ཤག་རིགས་རག་ཐབས་གཙོ་འདོན་གནང་དགོས། ཁེ་བཟང་ཆུང་ཆུང་དང་ཚོང་ཤག་ཉུང་ཉུང་ཡིན་མིན་ལ་མ་ལྟོས་པར་དེ་ནི་ཚོང་ལས་ཀྱི་འཆར་གཞི་འཐེན་སྟངས་གཙོ་བོ་དེ་རེད། མ་དངུལ་བྱུང་སོང་ཡག་པོ་ཡོད་པ་དང་མ་དངུལ་སྟངས་འཛིན་ཡག་པོ་གནང་ཐུབ་ན། ཚོང་རིམ་པས་རྒྱ་སྐྱེད་གནང་ཐུབ། དངུལ་མེད་པའི་ཡོང་འབབ་ལ་སྙིང་པོ་ཡོད་མ་རེད། དུས་རྟག་ཏུ་ཚོང་རྒྱུག་པོ་དང་ཡར་རྒྱས་ཡོང་ཡའི་ཆེད་དུ་ཁྱེད་རང་གི་མ་དངུལ་བྱུང་སོང་འཆར་གཞིའི་ནང་གོང་གི་ལམ་སྟོན་རྣམས་ངེས་པར་དུ་བེད་སྤྱོད་གནང་རོགས།